ཐུགས་རྗེ་ཆེ། མཛོད་སྙིང་སྤྲེའུར་སྙན་གྲགས་ཞེས་པ་རེད། དྲི་བ་འདོན་མཁན་རྒན་ཕྱོགས་གླང་དང་དབུས་གསར་ཡིན། ཨོ། ཡོངས་ཀྱི་བཤེས་གཉེན་ཆེན་པོ་སྐྱབས་རྗེ་མཁན་ཆེན་འདུལ་བ་འཛིན་པ་མཆོག་གིས་དབུས་བླ་མ་དགེ་བཤེས་གཉེན་རྣམ་པ་དང་། བློ་གསལ་འདུས་པ་རྒྱ་མཚོ་ཡོངས་ལ་ཐོག་མར་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས། བསྟོད་ཕྱག་སྔོན་དུ་བཏང་ནས། ད་དེ་རིང་ནི་སེ་ར་ཐེག་པ་ཆེན་པོའི་གླིང་གི་སྐབས་གཉིས་པའི་བགྲོ་གླེང་ཆེན་མོ་ཚད་མའི་ལྟ་གྲུབ་སྐོར་གྱི་དཔྱད་གླེང་འདི་ལ་སོ་སོ་ངོས་ནས་ན་ཞུགས་རྒྱུ་བྱུང་བ་ད་དགའ་ཚོར་ཆེན་པོ་བྱུང་། ཨ་ནི་འདི་བཀོད་སྒྲིག་གནང་མཁན་གྱི་རྒན་རྣམ་པ་ཡིན་ན་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་སོ་སོ་ལྟ་བུ་ཡིན་ན་དཔྱད་རྩོམ་འདི་འདྲ་ལ་ཞུགས་བྱས། བློ་གསལ་དོན་གཉེར་བ་རྣམས་ལ་བློ་སྐྱེད་དང་དེ་འདྲའི་གང་ཡང་ཡོད་མ་རེད། ཡིན་ནའང་སོ་སོ་གཅིག་ནས་ད་དཔྱད་རྩོམ་བགྲོ་གླེང་འདི་ལ་མཐོང་ཆེན་བྱེད་ཡག་གི་ཆེད་དུ་གཅིག་རྒྱབ་སྐྱོར་འཚོལ་ཡག་དང་། གཉིས་ནས་སོ་སོ་རང་ཉིད་ད་བློ་སྦྱོང་གི་ཕྱོགས་གང་ས་ཅིའི་ཐད་ནས་ཡར་རྒྱས་ཡོང་བའི་ཆེད་དུ་དཔྱད་རྩོམ་བགྲོ་གླེང་འདི་འདྲ་ཞུགས་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཞིག་འདུག་བསམ། སོ་སོ་ཡིན་ན་དེ་འདྲའི་ཚོར་སྣང་དེ་འདྲ་ཡོང་གི་འདུག་དེ་ཡིན་ཙང་སོ་སོ་དཔྱད་རྩོམ་བགྲོ་གླེང་འདི་ལ་ཞུགས་ཡག་གི་ད་དམིགས་ཡུལ་བཟོ་འདྲ་དེ་འདྲ་ཡིན། ད་སོ་སོ་དྲི་བ་བྱས་ན་ད་དྲི་བ་གཉིས་གཉིས་པ་དེ་རེད་ཤག་སྐྱེ་བ་སྔ་ཕྱི་སྐོར་དེ། སྐྱེ་བ་སྔ་ཕྱི་ཚོར་བའི་གཟུར་གནས་དགྱེས་པའི་གཏམ་ཟེར་ཡ་འོ་དེ་འདྲ་ཅིག་ཡོད། ད་དེ་མ་དྲི་བ་དེ་སོ་སོ་གདམ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ད་ལྟོ་འཕྲལ་ཕུགས་ཐམས་ཅད་ཀྱི་ཕན་བདེའི་འབྱུང་གནས་སྐྱེ་བ་སྔ་ཕྱི་ལ་ཡིད་ཆེས་པ་ལ་རག་ལས་པ་རེད་ཤག་ཟེར། དེ་མ་ཡོང་པ་ཡིན་ན་ནི་ཕྱི་མ་དོན་གཉེར་ཟེར་ཡ་དེ་དག་ལས་འབྲས་ཀྱི་རྣམ་གཞག་ཟེར་ཡ་དེ་ད་རྩ་བ་ཉིད་ཡོང་ཡ་མེད་པ་བཟོ་འདྲ་པོ་ཆགས་པ་ཡིན་ཙང་། སོ་སོ་དྲི་བ་དེ་བདམས་བྱས་ད་དེ་ལ་ཅུང་ཟད་བག་ཆགས་ཅིག་འཇོག་ཆོག་ཐུབ་ན་བསམ་བྱས་དྲི་བ་དེ་གདམ་དགོས་པའི་རྒྱུ་མཚན་བཟོ་འདྲ་པོ་དེ་ཡིན། ད་དཔྱད་རྩོམ་གྱི་ནང་དོན་བྱས་ན་ཐོག་མར་ནང་དོན་སྙིང་བསྡུས་བྱས། དེ་ནས་བརྡ་ཤེས་ཀྱི་གཙོ་བོ་བཞི་བྱས། དེ་ནས་མཆོད་བརྗོད་བྱས། གཞུང་དངོས་མཇུག་བསྡུ་བ། དེ་ནས་དཔྱད་རྩོམ་འདི་གང་ལས་བཏུས་པའི་ཡིག་ཆ་ཁག་དང་དེ་ཚོ་ཚང་མ་འོ་དེ་ལས་མར་ཅིག་བཀོད་བཞག་ཡོད། ད་དེ་ཆ་ཚང་གཞན་དག་ཞུ་མི་དགོས་པ་བྱས། ད་དང་པོ་གཞུང་དངོས་དེ་མར་བཤད་དུས་ཙམ་པ་གཞུང་དངོས་དེ་ལ། ཕྱོགས་སྔ་མ་འགོད་པ་དང་དེ་དགག་པ་ཟེར་གསལ་བྱེད་གཉིས་བྱས། ཕྱོགས་སྔ་མ་དེ་ལ་ག་རེ་ཟེར་ན་གཙོ་བོ་སྐབས་འདིའི་ཕྱོགས་སྔ་དེ་རྒྱང་འཕེན་ལ་བཞག་པ་ཡིན་ཙང་། རྒྱང་འཕེན་གྱི་གྲུབ་མཐའ་བྱུང་ཚུལ་དང་ནང་གསེས་ཀྱི་ཁོ་རང་དབྱེ་བ་ག་རེ་ཡོད་མེད་དང་ཁོ་རང་གྲུབ་མཐའ་དེ་དག་འདོད་ཚུལ་འོ་དེ་མདོར་བསྡུས་ཙམ་ཅིག་བཀོད་བཞག་ཡོད། ད་དེ་འགོག་པ་ལ་ཤེས་བྱེད་ཀྱི་ཁུངས་དང་སྒྲུབ་བྱེད་ཀྱི་རིགས་པ་དྲན་པའི་དཔེ་ཟེར་གསུམ་གྱི་ཐོག་ནས་མར་ཞུས་པ་ཡིན། ད་ཤེས་བྱེད་ཁུངས་དེ་གཙོ་ག་རེ་ཟེར་ན་གཙོ་བོ་མདོ་ལས་ད་མང་པོ་ཡོད་ས་རེད། ཡིན་ན་གཙོ་བོ་དགའ་བོ་མངོན་གྱུར་གྱི་མདོ་དང་ཨ་ནི་ལུང་གཞི་བྱས། དེ་ནས་རྟེན་འབྲེལ་གྱི་མདོ་ལ་སོགས་པ་ནང་ལོགས་ལས་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་དཔེ་དེ་ལ་དཔེ་བརྒྱད་ཀྱི་སྒོ་ནས་འདུག་སེ་བྱས་མང་པོ་ཅིག་བསྒྲུབས་གནང་ཤག་དེ་དང་སློབ་དཔོན་ཀླུ་སྒྲུབ་ཀྱི་དེ་ནས་རྟེན་འབྲེལ་མདོ་འགྲེལ་ནང་ལོགས་ནས་ཨ་ནི་དཔེ་བརྒྱད་ཀྱི་སྒོ་ནས་ཡང་འདུག་སེ་དེ་བསྒྲུབས་ཤག་འོ་དེ་ཚོ་མར་ཁུངས་ཅིག་བཀོད་བཞག་ཡོད། ད་དེའི་འགོག་བྱེད་ཀྱི་རིགས་པ་དེ་ལ་ག་རེ་བཤད་པ་རེད་ཟེར་ན། སྤྱིར་བཏང་བྱས་ན་ཡོངས་གྲགས་ད་སྤྱི་རིགས་པ་ལྔ་ཞིག་བཤད་དགོས་འདུག་ད་རིགས་པ་ལྔ་དེ་ཡོངས་གྲགས་ཡོང་བའི་རྒྱུ་མཚན་ག་རེ་ཟེར་ན། ལྟོ་རྒྱ་གར་པཎ་གྲུབ་ཀྱི་གཞུང་ལ་ད་གཙོ་བོ་རིགས་པ་དེ་སྒྲུབ་ཚུལ་རིགས་པ་མི་འདྲ་ལྔ་གཙོ་བོ་བྱུང་བའི་བཟོ་འདྲ་ཡིན་ས་རེད་བ། དེ་ཡིན་ཙང་དཔེར་ན་དཔལ་ལྡན་ཆོས་གྲགས་ཀྱི་ཚད་མ་རྣམ་འགྲེལ་ལ་བྱུང་ཚུལ་དང་། སློབ་དཔོན་ཞི་བ་འཚོ་གི་ཚིག་རྒྱན་དང་། དེ་ནས་སློབ་དཔོན་ཀ་མ་ཤི་ལ་གི་ཚིག་རྒྱན་དཀའ་འགྲེལ་དང་། ཨ་ནི་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྣང་བ་དང་། སློབ་དཔོན་དཔའ་བོ་གི་སྐྱེས་རབས་ལ་སོགས་པའི་གཞུང་ལས་ད་སྒྲུབ་ཚུལ་མི་འདྲ་གཙོ་བོ་ལྔ་ཞིག་བྱུང་ཤག་དེ་ཡིན་ཙང་གཙོ་བོ་ལྔ་དེ་མར་མདོར་བསྡུས་ཙམ་བཀོད། དེ་གི་ཨ་ནི་ཁ་ཐུག་ཁ་ཐུག་གི་ཁུངས་དང་། དེ་སྒྲུབ་བྱེད་ཀྱི་རིགས་པ་དེ་བཀོད། དེའི་ཁ་ཐུག་ལ་སོ་སོ་གི་ཡང་བསམ་ཚུལ་དང་འབྲེལ་ནས་མདོར་བསྡུས་ཙམ་མདོར་བསྡུས་ཙམ་ཞུས་བཞག་ཡོད། ད་དེ་ནས་འོག་ལ་ག་རེ་ཟེར་ན་སྐྱེ་བ་ཕྱི་མ་སྒྲུབ་བྱེད་རིགས་པ་དེ་དེ་གཅིག་བཀོད་བཞག་ཡོད། དེ་འོག་མ་ལ་ག་རེ་བཤད་ཡོད་ཟེར་ན། དྲན་པའི་དཔེ་ཟེར་ཅིག་བཤད་ཡོད། དྲན་པའི་དཔེ་ཟེར་དེའི་སྐབས་སུ་ག་རེ་ཟེར་བ་ན་གཙོ་བོ་དེང་སང་གི་སྐབས་སུ། རིག་གསར་བ་རྣམས་ཀྱིས་ད་ཤེས་པ་དང་དེ་ཚོ་གི་རྣམ་གཞག་འཇོག་ཚུལ་བཟོ་འདྲ་པོ་དེ་འདྲའི་མདོར་བསྡུས་ཙམ་གཅིག་བྱས། དེ་ནས་དེང་སང་གི་ད་ཅིག་དེང་སང་སྐབས་སུ་སྐྱེ་བ་སྔ་ཕྱི་སྒྲུབ་པ་ལ་གཙོ་བོ་དྲན་པའི་དཔེ་གི་བརྟགས་ནས་སྐྱེ་བ་སྔ་མ་སྒྲུབ་ཡ་དེ་ལ་ད་དཔེ་མཆོག་ཏུ་གྱུར་པ་རེད་ཤག་ཟེར། དེའི་ཁ་ཐུག་ལས་མར་སངས་རྒྱས་ཞི་བཞུགས་སྐབས་ལ་ཡང་ན་སྐྱེ་བ་སྔ་ཕྱི་དྲན་མཁན་མང་པོ་བྱུང་ཤག་ལ། ཕྱིས་སུ་ང་ཚོ་བོད་གངས་ཅན་གྱི་ལྗོངས་འདི་ན་ཨ་ནི་བླ་མ་དགེ་བཤེས་གཉེན་མང་པོ་ཅིག་དེ་འདྲའི་སྐྱེ་བ་སྔ་ཕྱི་དྲན་ཤག་དེ་མིན་པ་རྒྱ་གར་ཕྱི་ནང་ནས་ན་སྐྱེ་བ་སྔ་ཕྱི་དྲན་མཁན་མང་པོ་ཅིག་དེ་འདྲའི་བྱུང་ཤག་དེ་ཚོ་གི་དཔེ་དེ་མདོར་བསྡུས་ཙམ་ཅིག་བཀོད་བཞག་ཡོད། དེ་ཡིན་དུས་ད་གཙོ་བོ་དཔེར་ན་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་ད་དོགས་སློང་ཟེར་བ་ཞུས་པ་ཡིན་ན་གཙོ་བོ་རིགས་འདྲ་སྔ་ཕྱི་ཟེར་ཡ་དེ། ཡི་གེ་རིགས་འདྲ་སྔ་མ་སྒྲུབ་ཡ་དང་རིགས་འདྲ་ཕྱི་མ་སྒྲུབ་ཡ་ཟེར་ཡ་དེ་རིགས་པ་ཕྱི་མ་སྔ་མ། རིགས་འདྲ་སྔ་མ་སྔོན་དུ་སོང་ཟེར་ཡ་དེ་དང་མི་དགེ་སྐྱེ་བ་ཕྱི་མ་སྒྲུབ་བྱེད་ཀྱི་རིགས་པ་ཕྱི་མ་མཚམས་སྦྱར་ཟེར་ཡ་དེ་ཚོ་གི་རིགས་འདྲ་དེ་ག་ལ་བཞག་པ་རེད་ཟེར་དུས་ཙམ་པ་སྤྱིར་བསྟན་བཅོས་ལས་ད་ལྟ། ལེགས་བཤད་སྙིང་པོ་ལས་རིགས་འདྲ་གཅིག་གསུངས་བཞག་འདུག་དེ་ནས་རྣམ་འགྲེལ་རང་ལས་ཡང་རིགས་འདྲ་ཚུལ་གཅིག་གསུང་གི་འདུག་དེ་ནས་མཛོད་ལ་སོགས་པ་ལས་རིགས་འདྲ་ཚུལ་དེ་འདྲའི་མང་པོ་ཞིག་གསུངས་བཞག་འདུག་དེ་ཡིན་ད་སྐབས་འདིའི་རིགས་འདྲ་ཟེར་ཡ་དེ་ང་རའི་བསམ་ཚུལ་བྱས་ན་རིགས་འདྲ་ཟེར་ཡ་དེ་རྫས་རྒྱུན་ཙམ་ལ་བཞག་དགོས་འདུག་ཟེར། རིགས་འདྲ་སྔ་མ་མཚམས་སྦྱོར་བ་ཟེར་རྫས་རྒྱུན་ཙམ་དང་རིགས་འདྲ་ཕྱི་མ་མཚམས་སྦྱོར་བ་ཟེར་རྫས་རྒྱུན་ཙམ་ལ་མ་བཞག་པ་ཡིན་ན་རང་གི་འབྲས་བུ་བྱེད་པའི་རིགས་པ་ཙམ་ལ་བཞག་པ་ཡིན་ན་དེ་གི་སྐྱེ་བ་སྔ་ཕྱི་སྤྱིར་བཏང་སྒྲུབ་ཐུབ་ཀྱི་མི་འདུག་བསམ་དེ་འདྲའི་དྲན་གྱི་འདུག་དེ་ཡིན་དུས་རིགས་འདྲ་ཟེར་ཡ་དེ་རྫས་རྒྱུན་སྔ་ཕྱི་ཙམ་ལ་བཞག་ཡོད། དེ་དུས་ལྷག་པར་དུ་ད་ལྟ་འོག་མ་གི་རིགས་པ་ཕྱི་མ་མཚམས་སྦྱོར་དེ་རིགས་པ་ཡིན་པའི་ཕྱིར་ཟེར་ཡ་དེའི་སྐབས་སུ་ག་འདྲ་བཤད་པ་རེད་ཟེར་ན། ད་ལྟ་ང་རའི་བསམ་ཚུལ་བྱས་ན། རྒན་པོས་འཆི་ཁ་མའི་རིག་པ་ཆོས་ཅན། རིག་པ་ཕྱི་མ་མཚམས་སྦྱོར་ཏེ། རིག་པ་ཕྱི་མ་མཚམས་སྦྱོར་ཏེ་ཆགས་ཅན་གྱི་རིག་པ་ཡིན་པའི་ཕྱིར་ཟེར། ད་ཁ་ཤས་ནི་འདི་འདྲའི་བཀོད་བྱ་བ་རེད། ཁ་ཤས་ནང་ལོགས་རིགས་འདྲ་ཕྱི་མ་མཚམས་སྦྱོར་ཏེ་རིག་པ་ཡིན་པའི་ཕྱིར་ཟེར། བླ་མ་རྗེ་བཙུན་པས་དེ་འདྲ་གསུངས་པ་རེད་བ། དེ་ཡིན་དུས་ད་ང་རང་ཟེར་དུས་བྱས་ན། རིག་པ་ཡིན་ན་རིགས་འདྲ་ཕྱི་མ་མཚམས་སྦྱོར་བས་ཁྱབ་ཀྱི་འདུག་ཟེར། རིག་པ་ཡིན་ན་རིགས་འདྲ་ཕྱི་མ་མཚམས་སྦྱོར་བས་ཁྱབ་ཀྱི་འདུག་ཟེར། ཡིན་ན་རིག་པ་ཡིན་ན་རིག་པ་ཕྱི་མ་མཚམས་སྦྱོར་བས་ཁྱབ་ཀྱི་མི་འདུག་ཟེར། མཚམས་སྦྱོར་ཟེར་ཡ་དེ་ཁོ་རང་གི་འབྲས་བུ་ཙམ་ལ་བཤད་ཡ་མི་འདུག་ཁོ་རང་གི་རྫས་རྒྱུན་གྱིས་ནི་མར་མཚམས་མ་སྦྱར་བ་ཡིན་ན་སྐབས་འདིར་སྐྱེ་བ་ཕྱི་མ་སྒྲུབ་སྟངས་སྐོར་ནས་མི་འདུག་བསམ་གྱི་འདུག་ཟེར། དེ་ཡིན་དུས་ཆགས་ཅན་ཟེར་ཡ་དེ་བཞག་དགོས་ཡ་རྒྱུ་མཚན་ག་རེ་ཟེར་དུས་ཙམ་པ། ཆགས་ཅན་ཟེར་ཡ་དེ་རིགས་འདྲ་ཕྱི་མ་མཚམས་སྦྱོར་བ་ལ་ཁྱབ་པ་གྲོགས་སུ་ཡོད་པའི་རིག་པ་དེ་ལ་ཆགས་ཅན་གྱི་རིག་པ་ཟེར། ང་རང་བསམ་ཚུལ་བྱས་ན་དེ་བཞག་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་ཆགས་ཅན་གྱི་རིག་པ་བཞག་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། སྤྱིར་བཏང་བྱས་ན་བདེན་འཛིན་དང་འདོད་ཆགས་ལ་སོགས་པ་དེ་ཚོ་རིག་པ་དེ་ངའི་བསམ་ཚུལ་བྱས་ན་རིག་པ་དེ་ཚོ་ཕྱི་མཐའ་ཡོད་རེད་ཟེར། རྒྱུན་སངས་རྒྱས་སར་འགྲོ་གི་མ་རེད་ཟེར། དེ་ཡིན་ད་དེ་ཚོ་སྐྱེ་ཡག་གི་ཆེད་དུ་དེ་ཚོ་རིག་པ་ཕྱི་མ་མཚམས་མ་སྦྱོར་བ་ཡིན་ཙང་དེའི་བཀག་ཡག་གི་ཆེད་དུ་ཆགས་ཅན་གྱི་རིག་པ་དེ་བཞག་པ་རེད་མ་གཏོགས། ཆགས་ཅན་གྱི་རིག་པ་བཞག་ཡ་དེ་དགྲ་བཅོམ་ཐ་མའི་སེམས་ལ་སོགས་པ་སྐྱེ་ཡག་རྩ་བ་ཉིད་ནས་ཆེད་དུ་མ་རེད་ཟེར། ག་རེ་ཡིན་ཟེར་ན་དེ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པའི་ལུགས་རེད་མི་འདུག་ཟེར། ག་རེ་ཟེར་ན། སློབ་དཔོན་ད་ལྟ་དེ་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་སོགས་པའི་གཞུང་ནང་ལོགས་ནས། ད་ལྟ་སྐྱེ་བ་ཕྱི་མ་སྒྲུབ་བྱེད་རིགས་པ་ལ་དེ་བཞག་འོང་ཙམ་པ་ཆགས་ཅན་གྱི་རིགས་པ་དེ་གསལ་བོ་བཞག་གི་འདུག་བ། དེ་ཡིན་དུས་ཁོ་རང་དེ་ཚོ་གི་ལུགས་ལ་ཨ་ནི་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་དང་དགྲ་བཅོམ་ཐ་མའི་སེམས་ཁས་ལེན་གྱི་ཡོད་མ་རེད། དེ་ཡིན་ཙང་དེ་མཐར་ཐུག་ཐེག་པ་གསུམ་དུ་གྲུབ་པའི་ལུགས་རེད་མི་འདུག་ཟེར། ང་རའི་བསམ་ཚུལ་ཡིན་ན་འོ་དེ་འདྲ་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། ད་རྒན་སྙན་གྲགས་ལགས་ནས་རྩོམ་དེ་ཡག་པོ་ཞེ་པོ་ཅིག་མ་གོ་རིམ། ད་ཁོ་རང་གིས་མ་ངོ་སྤྲོད་གསུངས་པ་ནང་བཞིན་པའི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་དེ་ལ་ཡང་ཨ་ནི་གོམས་པ་སྔོན་སོང་གསུངས་དང་། རིགས་འདྲ་སྔོན་སོང་དང་། དེ་འདྲའི་མང་པོ་བསྒྲུབས་ནས་པའི་ཞེ་པོ་ཅིག་གི་པ་ཞིབ་ཅིང་ཕྲ་བ་ཡག་པོ་ཞིག་འདུག་དེ་ལ་ཡང་ད་དུས་ཚོད་ཞེ་དྲག་བཀག་ནས་ཁོང་ཚོ་མཛད་ཀྱི་བ་ད་ཅིག་གསུང་བསམ་ར། ད་སོ་སོ་དེ་དྲི་བ་གཉིས་རེ་ཞིག་ཡོད་ར། ག་རེ་ཟེར་ན། ད་རྒན་གྱིས་དེ་འདྲ་ལྡོག་རྫས་ཀྱི་རྒྱུ་ཁྱད་པར་ཅན་ཟེར་དྲི་བ། ལྡོག་རྫས་རྒྱུ་ཁྱད་པར་ཅན་དེ་ལ་ཡང་ཁ་ཅིག་གི་འཇོག་སྟངས་ཅིག་དང་ར། ཁ་ཅིག་གི་འཇོག་སྟངས་ཅིག་དང་། ཨ་ནི་རང་ལུགས་ཁོ་རང་གི་གསུང་སྟངས་གཉིས་ཀྱི་ཐོག་ནས་དེ་འདྲ་ཞིག་གསུངས་འདུག་བ། འོ་དེ་ཡིན་དུས་ཁ་ཅིག་གིས་ད་དེ་འདྲ་ཟེར། འགའ་ཞིག་གིས་ཆོས་དེའི་རྒྱུ་གང་ཞིག་ར། ཁྱོད་ལ་ཕན་གནོད་བྱེད་པའི་འབྲས་བུ་དེ་ལ་ཕན་གནོད་བྱེད་པར་འགྱུར་བ་དང་ཟེར་ཞིག་དང་། ཡང་ཆོས་དེའི་རྒྱུའི་གཙོ་བོ་གང་ཞིག་གང་ཞིག་ལ་ཁྱོད་ལ་འགྱུར་བ་འགྲོ་བའི་ར་འབྲས་བུ་དེ་ལ་འགྱུར་བ་འགྲོ་བ་འཇོག་ཟེར་ན་ཟེར། ཁྱེད་རང་གིས་འོ་དེ་ལ་ཡང་ད་གནོད་བྱེད་རེད་ད་དེ་མ། རིགས་པ་མང་པོ་ཞིག་དྲངས་ནས་གཞུང་མང་པོ་དྲངས་ནས་འོ་དེ་ལ་ཡང་། ཨ་ནི་འོ་དེ་ཡང་ད་སོ་སོའི་དོགས་པ་དྲི་ཡ་བྱས་ན། ག་སུ་ར་ད། ཁ་ཅིག་གཉིས་པ་ཞིག་ར་ད་དེའི་དོན་དག་དེ་ལ་ཡང་། ཡང་ན་རྒྱུ་ལ་ཕན་གནོད་བྱས་ན་ར་འབྲས་བུ་ལ་ཕན་གནོད་བྱེད་པ་ཞིག་དགོས་ན་ཟེར། དེ་ད་ཡི་གེ་རྣམ་འགྲེལ་གྱི་རྩ་བ་དང་ར། ཐར་ལམ་གསལ་བྱེད་ལ་སོགས་པ་ལས་འདི་འདྲ་ཅིག་གསུངས་བཞག་ཟེར་བ། དེ་འདྲ་དགོས་ན་ཨ་ནི་ཁྱེད་རང་གི་ཡང་དོགས་པ་ཞིག་འདུག་བ། ཡང་རྒྱུ་ལ་ཕན་གནོད་བྱས་ན་འབྲས་བུ་ལ་ཕན་གནོད་བྱེད་པ་ཞིག་དགོས་ན། རྒྱུ་མ་རིག་པ་ལ་ཕན་གནོད་ག་ས་གནོད་པ་བྱས་པས་བདག་མེད་རྟོགས་པའི་ཤེས་རབ་ཀྱིས། ཨ་ནི་དེ་འཕེན་བྱེད་ཀྱི་ལས་ད་མ་རིག་པས་འཕངས་པའི་འཕེན་བྱེད་ལས་ཟེར་བ། དེ་ལ་གནོད་བྱེད་ཇི་ལྟར་འགྱུར་དམ་ཟེར་ཅིག་ད་ཁྱེད་རང་གི་དེ་ཡང་གནོད་བྱེད་སྒྲོ་འདོགས་འགྲོ་སྟངས་ཤིག་མི་འདུག་ཟེར་ཡག་གསུངས་ཏེ་དེ་འདྲས་ཅིག་བྱས་ལ། དེ་ནས་འོག་དེ་ཡང་ཁྱེད་རང་གི་རང་ལུགས་བཞག་པའི་དེ་ལ་ཡང་། འོ་ན་ལྡོག་བྱའི་རྒྱུ་གང་ཞེ་ན། རྣམ་འགྲེལ་ལས་ད་རྟག་ཏུ་དེ་ཡི་རྒྱུར་འཇུག་ཅིང་། གང་ཞིག་ཡོད་པས་ཕན་འདོགས་བྱེད་པ། དེ་ཡི་དེ་རྒྱུ་དེ་རྒྱུའི་འདུན་པ་དང་། སྐྱེ་མཆེད་བཞི་ནི་བཤད་པ་ཡིན་ཟེར། ཆོས་དེ་ད་ཁྱེད་རང་གི་ད་དེའི་ཚད་ལ་ཡང་ཆོས་དེ་ཉེར་ལེན་འམ་ར། ཉེར་ལེན་བྱེད་པའམ། ཆོས་དེའི་སྔ་ལོགས་སུ་ཡོད་པ་ཙམ་གྱིས་འབྲས་བུ་དེ་སྐྱེ་བ་ལ་ཕན་འདོགས་པ་དང་། དེའི་སྔ་ལོགས་སུ་ཡོད་པ་ཙམ་གྱིས་འབྲས་བུ་དེ་ལ། འབྲས་བུ་དེ་སྐྱེ་བ་འདོགས་པ་གཉིས་ཚང་བ་དེ། རྟགས་གཉིས་ཚང་བའི་རྟགས་དེ་བདེན་པ་ཡོད་པའི་རྒྱུ་ཞིག་ལ་ཡང་ལྡོག་བྱའི་རྒྱུ་བཞག་གི་རེད་ཟེར་དེ་འདྲས་གསུངས་འདུག་བ། འོ་དེ་ལ་ཡང་ད་ཉེར་ལེན་བྱེད་པའམ་ཁྱོད་ཀྱི་རྒྱུའི་སྔ་ལོགས་བྱུང་བ་ཡོད་པ་ཙམ་གྱིས་འབྲས་བུ་དེ་ལ་ཕན་འདོགས་པ་དང་། ཨ་ནི་དེའི་སྔ་ལོགས་སུ་མེད་ན་འབྲས་བུ་དེ་ལ་སྐྱེ་བ་གཉིས་མ་ཚང་བ། གཉིས་ཚང་བ་ཞིག་དགོས་ཀྱི་རེད་ཟེར་དུས། ད་ཕྱི་མ་དེ་ལ་ཡང་དེ་བྱས་ན་ཨ་ནི་རྒྱུ་ཡིན་ན་ལྡོག་བྱའི་རྒྱུ་ཡིན་པས་ཁྱབ་པ་ཐལ་འགྲོ་གི་བསམ་བསམ་རེད། དེ་འདྲའི་ཚད་དུ་བཞག་པ་ཡིན་ན་ཨ་ནི་རྒྱུ་ཡིན་ན་ལྡོག་བྱའི་རྒྱུ་ཡིན་པས་ཁྱབ་པ་ཡོད་རེད་པས་ཟེར། ད་དྲི་བ་གཉིས་ཀྱི་གསུངས་པ་དེ་འདྲ་ཞིག་ ལགས་སོ་རྒན། ད་དང་པོ་དེ་གསུང་རོགས། ལགས་སོ་རྒན་ཐུགས་རྗེ་ཆེ། དྲི་བ་དང་པོ་དེ་རྒན་གྱིས་དེ་གསུངས་མ་རེད། རྒྱུ་ལ་ཕན་གནོད་སོང་ན་འབྲས་བུ་ལ་ཕན་གནོད་སོང་བས་ཁྱབ་ཀྱི་མི་འདུག་ཟེར་ཡ་དེའི་འགྲེལ་བཤད་གནང་རེད་བ་ལ། ལགས་སོ་ལགས་སོ། ད་ང་རའི་བསམ་ཚུལ་བྱས་ན་ད་ལྟ་རྟེན་འབྲེལ་ཡན་ལག་12་པོ་དེ་སྔ་མ་སྔ་མ་ཕྱི་མ་ཕྱི་མ་ཧ་ལམ་མདོ་བཞི་གི་རྒྱུ་ལ་བཞག་དགོས་ཀྱི་འདུག་ད་གཞུང་ནང་ལོགས་ལ་སྤྱིར་བཏང་བྱས་ན་གསལ་ཁ་དེ་འདྲའི་མཇལ་མ་བྱུང་སྟེ་མ་ད་གཞུང་ཁོ་རང་གོ་རིམ་དང་རིགས་པའི་འགྲོ་སྟངས་ཐར་ལམ་གསལ་བྱེད་དང་དེ་ཚོར་ལྟ་དུས་ཙམ་པ་ཧ་ལམ་བཞག་དགོས་ཀྱི་ཡོད་ས་རེད་བསམ་གྱི་འདུག་ད་དེ་ཡིན་ཙང་དཔེར་ན་དེ་འདྲའི་བཞག་པ་ཡིན་ན་འཕེན་བྱེད་དགེ་བའི་ལས་ཡོད་རེད་བ། འཕེན་བྱེད་དགེ་བའི་ལས་ཡོད་ཙང་འཕེན་བྱེད་དགེ་བའི་ལས་ཀྱི་ཀུན་སློང་དུ་གྱུར་པའི་མ་རིག་པ་དེ་ལ་གནོད་སོང་ན་ཨ་ནི་འཕེན་བྱེད་དགེ་བའི་ལས་དེ་ལ་གནོད་དགོས་དོན་མི་འདུག་ཟེར། དཔེར་ན་བདག་མེད་རྟོགས་པའི་ཤེས་རབ་ལྟ་བུ་གི་རྒྱུ་མ་རིག་པ་དེ་ལ་གནོད་ཀྱི་རེད་དེ། དེས་ཀུན་ནས་བསླངས་པའི་འཕེན་བྱེད་དགེ་བའི་ལས་ལྟ་བུ་ལ་གནོད་སྟངས་མི་འདུག་ཟེར། འོ་དེ་བསམ་གྱི་འདུག་ཟེར། ད་དགེ་བ་ཡིན་པའི་དགེ་བ་རྒྱུ་མཚན་ཡིན་པའི་རྒྱུ་མཚན་རེད་པས་དེ། ལགས་ཀྱི། དགེ་བ་ཡིན་པའི་རྒྱུ་མཚན་རེད་པས་འཕེན་བྱེད་ལས། འོ་གནོད་ཟེར་སྟངས་དེ་རིག་པ་དེ་ད་གནོད་ཟེར་ཡ་དེ་ཁོ་རྒྱུན་གྱི་ཆ་ནས་མར་གནོད་སྟངས་ཀྱི་ཁོ་བཟོ་ཡ་མ་གཏོགས་གཞན་གནོད་སྟངས་མི་འདུག་མ་རེད། རྒྱུ་ལ་རྒྱུ་མ་རིག་པ་ལ་གནོད་འོང་དུས། དེའི་འབྲས་བུ། ཨ་ནི་ད་དེ་མ་ཡན་ལག་རེད་བ། དེའི་འབྲས་བུ། འཁོར་བ་རེད་བ། འཁོར་བ་མ་རེད། འཕེན་བྱེད་ལས་དེ་འདྲའི་འཕེན་བྱེད་ལས་དེ་འཁོར་བ་རེད་བ། འོ་འདྲ་རེད། འཁོར་བ་སོང་ཙང་ཨ་ནི་རྩ་བའི་མ་རིག་པ་དེ་ལྡོག་འགྲོ་དུས་ཨ་ནི་འཁོར་བ་དེ་བ་མ་རིམ་པ་བཞིན་དུ་ལྡོག་དགོས་མ་རེད། ལྡོག་དགོས་རེད། ལྡོག་འགྲོ་དུས་དེ་གནོད་པ་རེད་བ་ཟེར། མ་རེད། གནོད་ན་ག་འདྲ་གནོད་དགོས་རེད། ད་དེ་རེད་མ་རེད། དཔེར་ན་ཤེས་པ་ལ་གནོད་སྟངས་མཚོན་གནོད་པ་ནང་བཞིན་གནོད་དགོས་རེད། ཤེས་པ་དེ་ལ་གནོད་ཟེར་ཟེར་དེ་ཤེས་པ་དེ་ལ་ཚད་མེད་ཀྱི་མ་གནོད་སྟངས་དེ་ག་རེ་ཁོ་ཤེས་པ་ཁོ་རང་རྒྱུན་གྱི་ཆ་ནས་རྒྱུན་གྱི་ཆ་དེ་མ་གནོད་ཅིག་ཁོ་མེད་པ་བཟོ་སྟངས་ཅིག་བཞག་དགོས་ཟེར་རེད། དེ་འདྲ་ཡིན་ན་ག་རེ་ཟེར་ར། དེ་ཡོང་གི་རེད་བ། ང་རང་རྣམ་སྨིན་གྱི་དམྱལ་བའི་གནས་ཕུང་པོ་ཟེར་གྱི་འདུག་ད་དེ་འདྲའི་རྣམ་སྨིན་ཕུང་པོ་འཁོར་བར་གྱུར་པ་དེ་འདྲ་ཡོད་རེད་བ། འོ་དེ་ལ་ཡང་གནོད་སྟངས་ཡོད་མ་རེད། དེ་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་གནོད་སྟངས་གང་མི་འདུག་བདག་མེད་རྟོགས་པའི་ཤེས་རབ་ཀྱི་གནོད་ཁོ་པ་ངའི་བདག་འཛིན་ལ་གནོད་འགྲོ་དུས་དེ་འབྲས་བུ་དེ་གས་ལྡོག་འགྲོ་གི་བ། བྱ་བ་མ་འོ་དེ་འདྲ་ཟེར་ཡ་ད་ངས་དུས་ཚོད་མ་བཀག་ཟེར། ད་གཉིས་པ་དེ་ཡིན་ད། གཉིས་པ་དེ་ཁྱེད་རང་། ད་གཉིས་པ་དེ། མདོ་བཞི་གི་རྒྱུ་ཁྱད་པར་ཅན་ཟེར་ཡ་དེའི་དོན་དེ་བཞག་དེ་ག་འདྲ་དེ་ནས་འཕྲོས་ས་དེ་ག་ནས་འཕྲོས་པ་ཟེར་ན་ད་ལྟ་ཉེར་ལེན་སྔོན་སོང་གི་སྒྲུབ་པའི་རྟགས་ཀྱི་སྐབས་སུ་ལ་དོགས་གཅོད་བྱས་བཞག་རྒྱུ་རེད། ད་དེ་ང་རའི་བསམ་ཚུལ་བྱས་ན་ད་དེ། ད་ལྟ་མདོ་བཞི་རྒྱུ་ཁྱད་པར་ཅན་གྱི་དོན་དེ་བཞག་བཞག་ཡ་དེ་ག་ནས་སུ་ད་སོ་སོ་བའི་ཚུར་ཁུངས་གཏུགས་བཞག་པ་ཡིན་ཟེར་ན་ད་ལྟ་དེ་མཁས་གྲུབ་རིན་པོ་ཆེ་གི་ཊཱིཀ་ཆེན་དང་ཀུན་མཁྱེན་འཇམ་དབྱངས་བཞད་པ་གི་མདོ་བཞི་རྣམ་འགྲེལ་གཉིས་ཀྱི་མདོ་བཞི་རྒྱུ་ཁྱད་པར་ཟེར་བཞག་འདུག་བ། དེ་ཚུར་མདོར་བསྡུས་བྱས་དེ་མར་བཀོད་བཞག་ཟེར་བ་ཡིན། དེ་ཡིན་ཙང་ཆོས་དེ་ཉེར་ལེན་ཡིན་ན་ད་མདོ་བཞི་རྒྱུ་ཁྱད་པར་ཅན་ཡིན་པས་ཁྱབ་ཀྱི་རེད་ཟེར། དང་པོ་དེ་བྱས། ད་ལྷན་སྐྱེས་བྱེད་ཅན་ཡིན་ན་ཆོས་དེ་ལྷན་སྐྱེས་བྱེད་ཅན་ཡིན་ན་ཆོས་དེ་མདོ་བཞི་རྒྱུ་ཁྱད་པར་ཅན་ཡིན་པས་ཁྱབ་པ་ཡོད་མ་རེད་ཟེར། དཔེ་ག་རེ་བཞག་དགོས་རེད་ཟེར་ན། དེ་ག་རེ་བཞག་དགོས་ཟེར་ན་བུམ་པ་དཔེར་ན་རྫ་བུམ་སོགས་ནང་བཞིན་གྱི་མེ་ལྟ་བུ་དེ་རྫ་བུམ་གྱི་ལྷན་སྐྱེས་བྱེད་ཅན་རེད་དེ། དེ་མདོ་བཞི་གི་རྒྱུ་ཁྱད་པར་ཅན་རེད་མི་འདུག་ཟེར། རྒྱུ་རེད། རྒྱུ་རེད། དེ་དྲི་བ་གཅིག་དེ་རྒྱུ་རེད། རྒྱུ་རེད་ཟེར་གྱི་ད། དྲི་བ་གཅིག་རེད། རྒྱུ་རེད་ཟེར། འདི་རྒྱུ་རེད་ཟེར། འདི་དྲི་བ་རྒན་རང་། རྒྱུ་རེད། ད་ལྟ་འདི་ནང་ལོགས་ལ། ང་དྲི་བ་གཅིག་ཡོད། ཉེ་བ་མངོན་སུམ་གྱི་ད་མ་དཔེ་སྦྱར་ཡོང་དུས་ཙམ་པ་ལ་ཡ་ད། ད་ལྟ་སློབ་དཔོན་དཔའ་བོ་རེད། ད་ནང་བཞིན་གྱི་ལིང་ཏེན་ཅིག་རེད། དེ་ནས་རྣམ་འགྲེལ་དང་ཆ་ཚང་ལོ་མ་གཞུང་གཅིག་བཀོད་གནང་འདུག་བ། དེ་དཔེ་ཅིག་བྱས། དེ་ནས་མ་ལུང་དེ་ཆ་ཚང་བཀོད་གནང་ཤག་དེ་ཡིན་པ་ཡིན་ན་ཡང་ང་རང་ཚོ་ད་མི་གཞན་དག་ཅིག་གིས་འདུག་སེ་ལབ་པ་ཡིན་ན་ཟེར་བ། ད་ཡོངས་གྲགས་བྱས་བྱས། ཉེ་བ་མངོན་སུམ་ཟེར་ཡ་དེ་སྐྱེ་བ་སྔ་མ་ལ་ཡ་ཡོད་པའི་རྒྱུ་མཚན་དུ་བྱས་དེ་རེད་བ། ཨ་ནི་བེའུ་བུ་དེ་འདྲས་ད་ཅིག་ནུ་ཞོ་ནུ་ཞོ་བ་དང་ཨ་ནི་བྱིས་པ་ངུ་ཡ་དང་ད་དེ་འདྲས་ཁ་ཟས་ལ་བརྩོན་པ་དང་དེ་འདྲས་ལ་ཡ། ང་རང་ཚོ་མྱོང་བ་མངོན་སུམ་བྱས་བྱས་སྐྱེ་བ་སྔ་མ་དེ་འདྲས་བྱས་གོམས་པ་ལ་བརྟེན་ནས་ཨ་ནི་ད་ལྟ་དེ་ག་རེ་ཟ། ཕྱིས་སུ་དེ་བྱུང་བ་རེད་ཞེས་བཤད་དགོས་རེད་བ། ཡིན་ན་ཡང་དེང་སང་གི་ཚན་རིག་པ་ཅིག་གིས་གལ་སྲིད་འདི་སྔ་མ་མ་རེད། རང་བྱུང་གི་ཁུ་རང་བྱུང་ཁོ་རང་བདེན་གྲུབ་བྱས་བྱས་ང་རང་ཚོའི་དཔེ་ཆའི་སྐད་ཆ་བཤད་སྟངས་ནང་བཞིན་བྱས་པ་ཡིན་ན་ཆོས་ཉིད་ཀྱི་འདུག་སེ་བྱས་བྱུང་བ་རེད་མ་གཏོགས། སྐྱེ་བ་སྔ་མ་ལ་ཡང་འདུག་སེ་བྱས་ནས་བྱུང་བ་མ་རེད་ཟེར་བྱས་ལབ་པ་ཡིན་ན་རྒན་གྱིས་ལན་ཁ་གསལ་པོ་བྱས་བྱས་དཔལ་ལྡན་ཆོས་གྲགས་ཀྱིས་གསུངས་པ་དང་ཅིག་ག་རེ་ཟེར་དགོས་རེད། ལིང་ཏེན་ཅིག་གི་གཞུང་ནང་ལ་འདུག་འདུག་ཟེར་བ་མ་ཡིན་པ་བྱས་བྱས་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་བྱས་ལན་ཞིག་ག་འདྲ་ཞིག་སྐྱོན་དགོས་རེད་གཅིག་བྱས། གཉིས་པ་དེ་ད་ལྟ་འོ་དེ་དྲན་ཡག་སྐོར་ཅིག་བཤད་ཡོད་བ། དྲན་ཡག་དེ་དཔེ་མང་པོ་བྱས་བྱས་དེ་འདྲ་མང་པོ་སྦྱར་ཤག་དྲན་ཉེན་མང་པོ་བྱུང་ཤག་ཡིན་ན་ཡང་དྲན་ཉེན་དེ་ད་ཚན་རིག་གི་ཐོག་ནས་གྲུབ་དོན་འདུག་བྱས་བྱས་མར་གྲུབ་ཡོང་དུས་ཙམ་པ་ལ་ཡ་ད་ཅིག་དངོས་པོའི་གནས་ཚུལ་དང་མཐུན་པ་བྱས་གྲུབ་དོན་དེ་ཡང་མི་ཚང་མ་ལོག་ལ་རྙེད་པ་ཅིག་ཆགས་ཀྱི་ཡོད་པའི་དེ་འདྲས་ཅིག་དགོས་ཀྱི་ཡོད་རེད་བ། ཚན་རིག་གྲུབ་དོན་དེ་ལ་ཡ་དེང་སང་བདེན་པ་ཅིག་ཡིན་དགོས་ཀྱི་ཡོད་ན། དེ་འདྲས་ཡིན་པ་ཡིན་ན་ཟེར་བ། ད་ལྟ་ང་རང་ཚོ་སྐྱེ་བ་སྔ་ཕྱི་དྲན་བསྡད་མཁན་གྱི་མི་དེ་ག་དེ་ཚན་རིག་གི་ཐོག་ནས་དཔང་རྟགས་མ་རྙེད་ཡག་གི་རྒྱུ་མཚན་ག་རེ་ཡིན་ན། ཨ་ནི་ད་ག་ནང་བཞིན་གྱི་ཚན་རིག་པས་དེ་ཁས་མ་ལེན་ཡག་གི་རྒྱུ་མཚན་ག་རེ་ཡིན་ན། ཨོ་དེ་ནི་ལན་ཞིག་སྐྱོན་རོགས་གནང་། ལགས་སོ་ལགས། ཨོ་དྲི་བ་དང་པོ་དེ་དེར་བ་གི་བཞི་པ་མྱོང་བ་མངོན་སུམ་ཟེར་ཡ་དེ། བཞི་པ་མྱོང་བ་མངོན་སུམ་ཟེར་དེ་འོ་ད་གོམས་པ་མངོན་སུམ། གོམས་པ་མངོན་སུམ་བྱས་རྗེས། མྱོང་བ་མངོན་སུམ། མྱོང་བ་མངོན་སུམ་རེད་བ་ལ། གོམས་པ་མངོན་སུམ་རེད་བ། ལ། གོམས་པ་མངོན་སུམ་རེད་བ། གོམས་པ་མངོན་སུམ་ལ། ད་ལྟ་དེ་རེད་བ། ལུང་འདི་དེ་རྟོག་གེ་འབར་བའི་ལུང་ཅིག་དྲངས་མི་འདུག་ཁྱེད་རང་དེ། རེད་རེད། ད་ལུང་དུ་བ་ཅིག་བེའུ་བུམ་གྱི་ག་ས་ཅིག་ལུང་གི་དྲངས་འདུག་ད་ལྟ། རེད་རེད། ཨོ་དེ་ལུང་དེ་གོམ་པ་མངོན་སུམ་མཇལ་བ་རེད་བ། ཨོ་ད་དེ་གོམ་པ་དེ་མི་གཞན་དག་ཅིག་གིས་གལ་སྲིད་གོམ་པ་དེ་སྐྱེ་བ་སྔ་མ་ཡོད་པའི་རྒྱུ་མཚན་གྱིས་ད་ལྟ་གོམ་པ་མ་རེད། དེ་ཆོས་ཉིད་རེད། དཔེ་ཆ་བཞག་ན་ག་རེ་རེད་ཟེར་ན་མེ་ཚ་པོ་ཆགས་ཡ་དེ་ཁོ་ར་སྐྱེ་བ་སྔ་མ་ཡོད་པ་དང་དེ་འདྲས་གང་ཡང་མ་རེད། ཁོ་མེ་ཚ་པོ་དེ་རང་བཞིན་ཁོ་ར་དེ་འདྲས་ཆགས་བསྡད་ཡོད་རེད་ལབ་ཡིན་ན། མི་ཁོ་ར་ཟས་འཚོལ་ཡ་དེ་རང་བཞིན་ཁོ་ར་དེ་འདྲས་ཆགས་བསྡད་ཡོད་རེད་ལབ་ཡིན་ན་ང་ཚོས་ལན་ག་འདྲས་རྒྱག་རེད། ལགས་སོ། ད་དེ་ག་རེ་ཟེར་ན་ད་ལྟ་རྟོག་གེ་འབར་བ་དང་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ལས་བེའུ་མ་རྔོས་སྔོན་ཆད་གོམས་བཞིན་པའི་བྱུང་མ་ཐག་ཏུ་ཟས་འཚོལ་བྱེད་པ་ཅིག་ཟས་ཀྱི་དོན་དུ་གཙོ་བོ་ཟས་ཀྱི་དོན་དུ་སྤྱོད་པའི་ཕྱིར་དཔེར་ན་དབང་པོ་མེད་པ་བཞིན་ཟེར་སློབ་དཔོན་ལེགས་ལྡན་གྱིས་ད་དེ་གསུངས་པ་རེད་བ། དཔེར་ན་བྱིས་པ་བཙས་མ་ཐག་པ་དང་ཨ་ནི་བེའུ་ལ་སོགས་པ་བཙས་མ་ཐག་ཏུ་ནུ་ཞོ་ལ་ནུ་ཞོ་དང་སོ་སོ་གི་ཟས་ལ་སོགས་པ་དོན་དུ་འཚོལ་བ་བྱེད་ཡ་དེ་ད་ག་འདྲས་འཚོལ་གི་ཡོད་རེད་ཟེར་ན་དེ་འཚོལ་ཡོང་ཡ་དེ་སྔ་མ་སྐྱེ་བ་གོམས་པའི་དབང་གིས་རེད་ཟེར། དེ་གོམས་པའི་དབང་གིས་རེད་ཟེར། འོ་དེ་ད་གཞུང་ནང་ལ་དེ་གསུངས་པ་རེད་བ། ང་དྲི་བ་ཅིག་ཡོད། ང་དྲི་བ་ཅིག་ཡོད་མཁན། འོ་གཞུང་ད་ལ་གཞུང་ནི་གོམས་པའི་དབང་གིས་རེད་ཟེར། ད་གལ་སྲིད་དེ་གོམས་པའི་དབང་གིས་མ་ཡིན་པ་ཆོས་ཉིད་ཀྱི་ཡིན་ན། དཔེར་ན་ང་ཚོ་ད་ལྟ་སྐྱེས་པ་ཡིན་ན་མི་འགའ་ཤས་དེ་ཡོད་རེད་བ། དགེ་བ་ང་ཚོ་དགེ་བའི་ཕྱོགས་ལ་བསམ་བློ་གཏོང་ན་དགེ་བའི་ཕྱོགས་བློ་སྐྱེ་བ་ག་ཚད་ཀྱི་འབད་ན་ཁོ་ར་སྐྱེ་དཀའ་བ་ཡིན་པ་དང་། ཨ་ནི་སྐྱེས་ཀྱང་རྒྱུན། ད་ལྟ་ཐད་ཀར་ལ་ལན་ཞིག་ཡོད་པ་ཡིན་ན། ང་དྲི་བ་ཅིག་ཡོད། དཔེར་ན་ཆོས་ཉིད་ཀྱི་མ་རེད། ད་ལྟ་ཁྱེད་རང་གསུངས་ན་ད་ལྟ་ཆོས་ཉིད་རེད་ལབ་ཆོག་གི་རེད་ཟེར། ད་དེང་སང་སྐད་ཆ་བཤད་ན་ཆོས་ཉིད་མ་རེད་པས་ཟེར། རང་བྱུང་མ་གཏོགས་གོམས་པ་ལ་སྐད་ཆ་སྐྱེ་ཡ་མི་འདུག་གསུང་གི་ཡོད་རེད་བ། ད་ངས་དེ་ལ་མ་ག་རེ་ཟེར་ན་དཔེར་ན་དེ་གལ་སྲིད་ཆོས་ཉིད་ཡིན་ན། ང་ཚོ་དཔེ་བཞག་ན་ད་ལྟ་དགེ་བའི་བློ་སྐྱེ་བར་འབད་ཀྱང་སྐྱེ་ཁག་པོ་ཡོད་པ་དང་སྐྱེས་ཀྱང་རྒྱུན་མི་བརྟན་པ་དེ་འདྲ་ཡོང་གི་འདུག་བ། ཆགས་སོགས་ཉོན་མོངས་དེ་ཚོ་མི་དགེ་ན་འབད་པ་མ་བྱས་ན་སོ་སོ་ལ་ངང་གིས་སྐྱེ་འོང་ཡ་དང་སྐྱེས་ན་རྒྱུན་བརྟན་པ་ཅིག་འདུག་བ། དེ་དག་ཆོས་ཉིད་ཡིན་ན་དེ་ལྡོག་སྟེ་མི་སྐྱེ་བའི་རྒྱུ་མཚན་ཡོད་མ་རེད་ཟེར། དཔེར་ན་ང་ཚོ་མ་འབད་ཀྱང་དགེ་བའི་བློ་ངང་གིས་སྐྱེ་ཡོང་བ་དེ་ཡོང་ཆོག་གི་ཡོད་རེད་ཟེར། ཆོས་ཉིད་ཡིན་ན། ག་རེ་ཟེར་ན་མི་དགེ་བ་དེ་ལ་མ་འབད་ཀྱང་ངང་གིས་འབྱུང་གི་འདུག་བ་ཟེར། ད་དེ་གཉིས་དཔེ་མཚུངས་ཀྱི་ཡོད་རེད་ཟེར། ང་དྲི་བ་ཅིག་ཡོད། དེ་ཡིན་ཟེར། ད་ལན་དེ་རྒྱག་གི་ཡིན་ཟེར། ང་དེ་ཟེར་གི་ང་དྲི་བ་ཅིག་ཡོད། ད་ལྟ་དེ་སྐྱེས་མ་ཐག་པའི་རིག་པ་ཆོས་ཅན། རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་མཁན་གྱི་ད་འདི་ཐུགས་སུ་བཀོད་ཡོང་གི་འདུག་བ། དེ་ཡིན་དུས་སྐྱེས་མ་ཐག་པའི་རིག་པ་དེ་ཨ་ནི་སྐྱེས་མ་ཐག་ཟེར་དེ་ཨ་ནི་མངལ་ནས་སྐྱེས་མ་ཐག་ཏུ་བཞག་དགོས་རེད། ཡང་ན་ཉིང་མཚམས་སྦྱར་མ་ཐག་ཏུ་བཞག་དགོས་རེད་ཟེར། མངལ་ནས་སྐྱེས་མ་ཐག་ཏུ་བཞག་སོང་ན་ཨ་ནི་དེའི་སྔ་རོལ་གྱི་ད་རིག་པ། ཨ་ནི་ཉིང་མཚམས་སྦྱར་བའི་རིག་པ་དེ་རྟོགས་སོང་ན་རིག་པ་སྔ་མ་རྟོགས་དགོས་དང་མ་དགོས། དེ་རྟོགས་སོང་ན་སྐྱེ་བ་སྔ་མ་རྟོགས་དགོས་དང་མ་དགོས། གལ་སྲིད་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་ཀྱི་དེ་ལ་བཞག་སོང་ན་ཨ་ནི་ཚོར་བའི་རྟེན་འབྲེལ་ལྟ་བུ་ཅིག་ཡིན་སོང་ན་ཨ་ནི་ཉིང་མཚམས་སྦྱར་མ་ཐག་ཏུ་ཡོད་མ་རེད་བ། ད་རིག་པའི་རྟེན་འབྲེལ་རྗེས་སུ་གྲུབ་ཡོང་གི་རེད་བ། དེ་ཡིན་དུས་ཁོ་ཨ་ནི་སྔ་ལོགས་ཀྱི་རིག་པའི་རྟེན་འབྲེལ་དང་། སྐྱེ་མཆེད་དྲུག་ཅི་རིགས་པའི་རྟེན་འབྲེལ་དང་མིང་གཟུགས་ཀྱི་རྟེན་འབྲེལ་ལ་སོགས་པ་རྟོགས་སོང་ན་རིག་པ་སྔ་མ་རྟོགས་དགོས་དང་མ་དགོས། དེ་རྟོགས་སོང་ན་སྐྱེ་བ་སྔ་མ་རྟོགས་དགོས་དང་མ་དགོས། དེའི་ཐོག་ལ་ཅིག་ལགས་སོ་ལགས་སོ། སྐྱེས་མ་ཐག་པ་ཟེར་ཡ་དེ་ཕྱི་རོལ་དུ་མངལ་ནས་ཕྱི་རོལ་དུ་མ་བཙས་མ་ཐག་པ་དེ་ལ་སྐྱེས་མ་ཐག་པ་ཟེར་ཡ་དེ་མངལ་དུ་སྐྱེས་མ་ཐག་པ་བཞག་ཡིན་ཟེར། མངལ་དུ་སྐྱེས་མ་ཐག་པ། ལགས་སོ། ཨ་ནི་མངལ་ནས་སྐྱེས་མ་ཐག་ཏུ་བཞག་སོང་ན་ཨ་ནི་དེའི་སྔ་ལོགས་ཀྱི་ཉིང་མཚམས་སྦྱར་མ་ཐག་པའི་རིག་པ་སྔ་མ་དེ་རྟོགས་སོང་ན་རིག་པ་སྔ་མ་རྟོགས་དགོས་དང་མ་དགོས། འོ་དེ་གཉིས་ཁྱད་པར་ད། མངལ་དུ་སྐྱེས་མ་ཐག་པ་ཟེར་ཡ་དེ་དང་མངལ་ནས་སྐྱེས་མ་ཐག་པ་ཟེར་ཡ་དེ་གཉིས་ཁྱད་པར་རེད། མངལ་དུ་སྐྱེས་མ་ཐག་པ་ཟེར་ལ་དོན་འཕྲད་དེ་བཞག་སོང་དེ་ག་འདྲ་ཡིན་ན། མ་ད་མངལ་དུ་སྐྱེས་མ་ཐག་པ་དང་མངལ་ནས་སྐྱེས་མ་ཐག་པ་ཟེར་ན་ངས་ཟེར་ན་དེ་ལོགས་ཀ་རེད། མངལ་ནས་སྐྱེས་མ་ཐག་པ་ཟེར་ན་ཕྱི་རོལ་དུ་སྐྱེས་མ་ཐག་པ་ལ་གོ་འགྲོ་གི་རེད་ཟེར། མངལ་དུ་སྐྱེས་མ་ཐག་ཟེར་ན་མི་གི་ཉིང་མཚམས་སྦྱར་མ་ཐག་པ་ལ་གོ་འགྲོ་གི་རེད་ཟེར། དེ་ལོགས་ཀ་རེད། ད་མངལ་ནས་ཉིང་མཚམས་ག་རེ་ཟེར། མངལ་ནས་སྐྱེས་མ་ཐག་ཏུ་ཨ་ནི་སྐྱེས་མ་ཐག་པའི་རིག་པ་དེ་རྟོགས་སོང་ན་ཨ་ནི་ཉིང་མཚམས་སྦྱར་མ་ཐག་པའི་རིག་པ་དེ་རྟོགས་མ་རེད་བ། ལ། མངལ་ནས་ཨ་ནི་སྐྱེས་མ་ཐག་པའི་རིག་པ་དེ་རྟོགས་སོང་ན་ཉིང་མཚམས་སྦྱར་མ་ཐག་པའི་རིག་པ་དེ་རྟོགས་མ་རེད་བ། འོ་དགོས་མ་རེད། དེ་མ་ཡིན་དུས་ད་མི་དེ་ཚོར་བའི་རྟེན་འབྲེལ་ལྟ་བུ་ཡིན་སོང་ན་ཨ་ནི་མངལ་ནས་ཉིང་མཚམས་སྦྱར་མ་ཐག་པའི་རིག་པ་དེ་རྟོགས་པ་ལ་ཨ་ནི་ག་རེ་ཟེར། མངལ་དུ་ཉིང་མཚམས་སྦྱར་བའི་རིག་པ་དེ་རྟོགས་དགོས་རེད་པས། མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་གནས་སྐབས་སུ་ཚོར་བའི་རྟེན་འབྲེལ་ཡོད་མ་རེད་ད། འོ་དེ་ཡོད་མ་རེད་བ། ད་རིག་པའི་རྟེན་འབྲེལ་གྱི་རྗེས་སུ་བཞག་དགོས་རེད་བ། ད་མངལ་ནས་ཉིང་མཚམས་སྦྱར་མ་ཐག་པའི་རིག་པ་རྟོགས་སྟངས་དེ་ག་འདྲ་བཞག་དགོས་རེད། ཚོར་བའི་རྟེན་འབྲེལ་ལ། མངལ་དུ་ཉིང་མཚམས་སྦྱར་མ་ཐག་པ་ལ་དགོས་རེད་ཟེར། མངལ་ནས་ཉིང་མཚམས་སྦྱར་མ་ཐག་པ་ལ་ཡོད་མ་ཟེར། འོ་མངལ་དུ་བཞག་དགོས་རེད་བ། ད་མིང་གཟུགས། རྒན་རང་དེ་མཐར་ཐུག་ཐེག་པ་བཅུ་དྲུག་གི་ལུགས་ལ། ཨ་ནི་སྐྱེ་བ་ཕྱི་མ་སྒྲུབ་བྱེད་ཀྱི་རྟགས་ལ་ཨ་ནི་རིག་པ་ཡིན་ན་སྐྱེ་བ། ཨ་ནི་རང་གི་རྒྱུན་དུ་གྱུར་པའི་རིག་པ་ཕྱི་མ་ཡོད་པས་ཁྱབ་ཀྱི་རེད། དེ་ཁྱབ་པའི་རྒྱུ་མཚན་དེ་རྗེ་བཙུན་གྱིས་སྐབས་དང་པོ་མཐའ་དཔྱོད་ལུང་གིས་དྲངས་ཤིང་། རྣམ་མཁྱེན་སྐད་ཅིག་ཐ་མ་ཆོས་ཅན། ཁྱོད་ཀྱི་རིག་པ་ཕྱི་མར་གྱུར་པའི་ཤེས་པ་ཡོད་པར་ཐལ། ཁྱོད་ཤེས་པ་གང་ཡིན་པའི་ཕྱིར། འདྲེ་རྟགས་ཤིག་བཀོད་འདུག་འདྲ། ཨོ་རེད་རེད། དེ་སོང་ཙང་དེའི་སྐབས་སུ་ཨ་ནི་རྣམ་མཁྱེན་སྐད་ཅིག་ཐ་མ་ཟེར་ག་འདྲས་ཞིག་ངོས་བཟུང་གི་རེད། རྣམ་མཁྱེན་སྐད་ཅིག་ཐ་མ་ཟེར་བ་དེ། ཨ་ནི་རྒྱུན་ཆད་ཁ་མའི་རྣམ་མཁྱེན་ཅིག་ངོས་བཟུང་ཡ་ཡོད་རེད་པས། དེ་མེད་པ་ཡིན་ན་རྣམ་མཁྱེན་སྐད་ཅིག་ཐ་མ་དེ་ཨ་ནི་ག་འདྲས་ཅིག་ལ་ངོས་བཟུང་གི་རེད་ཞུ་ཡ་ཡིན། ཐ་མར་སྐད་རྣམ་མཁྱེན་ཁོ་རང་ཡིན་པའི་ཡུན་ཚད་གཅིག་ལས་ཕར་བཞག་ཅིག་ཡུན་ཚད་དེ་ལ་ག་རེ་ད་ཡུན་ཚད་ག་ཚད་བཞག་ན་དེ་བཞག་དེའི་མི་གི་སྐད་ཅིག་ཐ་མ་དེ་ལ་རྣམ་མཁྱེན་སྐད་ཅིག་ཐ་མ་ཟེར་ངོས་འཛིན་ན་ཆོག་གི་རེད། མ་གཏོགས་རྒྱུན་ཆད་ཁ་མའི་རྣམ་མཁྱེན་ཟེར་དེ་འདྲ་ཡོད་མ་རེད། དུས་སུ་རྣམ་མཁྱེན་སྐད་ཅིག་ཐ་མ་ཟེར་དེ། དེ་ཡོད་མ་རེད། རྒན། ང་དེ་ང་དེ་དྲི་བ་བྱོས། རྒན་དེ་ང་དེ་དྲི་བ་བྱོས་ལ། ད་ལྟ་འདི་སོགས་ར་རྒན་ས། ཤེས་པ་ཡིན་ན། ཨ་ནི། ཡ། ཡ་དེ་ཡིན་དུས་ཙང་ནས་ཁོ་ཐོགས་མེད་རེད་ཟེར་ཡོད་རེད་བ་ལ། དཔེར་ན་ཡིད་དཔེར་ན་དམ་བཅའ་བའི་དཔེར་ན་དེ་ཡིད་ཀྱི་རྣམ་པར་ཤེས་པ་དེ། དང་པོ་དེ་དེ་ནས་ད་གསལ་རིག་ཆར་གྲུབ་པར་བཤད་ཡོད་མ་རེད་བ། ཨོ་རེད། ཤེས་པ་ཡིན་དུས། རེད་རེད། དེ་འདྲའི་ཤེས་པ་དེ་ང་རས་བལྟས་ཡོང་དུས་ཙང་ནས་དེ། ང་རས་བལྟས་ཡོང་དུས་ཙང་ནས་དེ་གལ་སྲིད། དེ་ནས་རྒྱུ་རྐྱེན་གཅིག་ལ་བརྟེན་ནས་གསལ་རིག་ཆ་ལ་མ་གྲུབ་ན། ཐལ་འགྱུར་བའི་རིགས་པ་བལྟས་ཡོང་དུས་ཙང་ནས་བདེན་པར་གྲུབ་པ་ཐལ་ཡོང་གི་བསམ་གི་དེ་ག་རེ་མི་མཁྱེན། ལ་ག་འདྲས་ཟེར་ལ། དཔེར་ན་མཚན་གཞི་རྣམ་པར་བཞག་ཡོང་དུས་ཙང་ནས་དཔེར་ན། ཡ་དེ་ཡིན་དུས་ཙང་ནས་ཁོ་གསལ་རིག་ཆ་དེ་དེ་ནས་གྲུབ་རེད་བཤད་ཡོད་མ་རེད་བ། ཨོ་རེད། ཡོད་མ་རེད། བཤད་ཡོད་མ་རེད་བ། ཡོད་མ་རེད། གལ་སྲིད་དེ་བཤད་ཡ་མེད་ན། དེ་རྒྱུ་རྐྱེན་གཅིག་ལ་ལྟོས་ནས་གསལ་རིག་ཆ་ལ་མ་གྲུབ་སོང་ན་དང་པོ་གསལ་རིག་ཆ་མ་ཡིན་པ་བྱས། རྗེས་སུ་དེ་རྒྱུ་རྐྱེན་ལ་བརྟེན་ནས་གསལ་རིག་ཆ་ལ་མ་གྲུབ་ན། ཐལ་འགྱུར་བའི་རིགས་པ་བལྟས་ཡོང་དུས་ཙང་ནས་དེ་བདེན་པར་གྲུབ་པའི་ཐལ་བ་ཡིན། ཐལ་བས་སོ་དེ་ཡོང་གི། དེ་སྐྱོན་ཡོད་མ་རེད་བ། རིགས་པ་ཡང་དག་ཐུག་མེད་རེད། ང་དེ་དྲི་བ་ཅིག་རིགས་པ་ཡང་དག་དང་མ་དག་གཉིས་ཀ་ཐུག་མེད་རེད་དེ། ཁོ་རང་གི་རིགས་པའི་ཡང་དག་ལ་ཐུག་མེད་རེད་དེ། ཁོ་རྒྱུ་ཡོད་རེད་ལབ་ཆོག་གི་རེད་བ། རྒྱུ་ཡོད་ཆོག་གི་རེད། ཁོ་ནུས་ཤེས་སོང་སྟེ་རྒྱུ་ཡོད་རེད། ཡིན་ན་དེ་རྒྱུ་ཡོད་ན་ལས་ཁོ་ཐོག་མ་ཡིན་པའི་སྐྱོན་ཐལ་བའི་སྐྱོན་དེ་ཡོད་མ་རེད། མ་ད་གཞུང་ནས་དེ་འདྲ་བཤད་ཡོད་རེད། རྒན་དེ་ང་དེ་དྲི་བ་ ཁྱེད་རང་ཚོས་ད་ལྟ་འདུག་བཤད་ཡོད་རེད་བ། ཨོ་ལེ། ཡིན་ན་ཡང་དེ་ཕ། རྒྱུ་རྐྱེན་གཅིག་ལ་ལྟོས་ནས་ཕ། གསལ་རིག་ཆ་ནས་ཚུར་མ་གྲུབ་བཤད་སོང་། ཐོག་མ་ཉིད་ནས་ཁོ་གསལ་རིག་ཆ་ག་འདྲས་གྲུབ་རེད། རྒན་ང་དེ་དྲི་བ་ཅིག་ཡོད་རྒན་ལགས། རྒན། ད་ལྟ་དེ་རྒན་སློབ་དཔོན་ལེགས་ལྡན་འབྱེད་ཀྱི་ལུང་ཅིག་དྲངས་གནང་རྗེས་ད་ལྟ་ཚེ་རབས་དྲན་པ་སོགས་ཡོད་དང་ཟེར་ཡག་གི་ལུང་དེ་དྲངས་གནང་རྗེས་ད་ལྟ་ནས་ཀྱི་སྐྱེ་བ་སྔ་ཕྱི་ཡོད་པའི་གི་སྒྲུབ་བྱེད་དེ་ལ་ཚེ་རབས་སྔ་མ་དྲན་པའི་གི་དྲན་པ་ཡོད་རེད་གསུང་ཡ་དེ་འདྲས་ཅིག་འདུག་བ། དེ་ལ་ང་དེ་དྲི་བ་གཉིས་ཅིག་ཡོད་ལ། དེ་ཚེ་རབས་དྲན་པ་སོགས་ཡོད་དང་ཟེར་ལབ་ཡོང་དུས་ག་ལ་ད་ལྟ་དེ་བྱིས་པ་དེ་ཚོ་ལ་ཅིག་སྐྱེ་བ་སྔོན་མ་དྲན་གི་ཡོད་རེད་ཟེར་ཡ་དེ། ཨ་ནི་ཅིག་དྲན་ཚུལ་དེ་ག་རེ་ཟེར་དགོས་རེད། ད་ཕ་གི་དངོས་གནས་རང་གི་ཕ་གི་ད་ཅིག་དྲན་གི་ཡོད་པ་དེ་ག་འདྲས་ཧ་གོ་ཐུབ་ཀྱི་རེད་ཟེར་ཡ་དེ་དྲི་བ་གཅིག་དང་། ཨ་ནི་དེ་ད་ལྟ་བྱིས་པ་བཙས་མ་ཐག་པ་ཟེར་ལབ་ཡོང་དུས་རྒན་གྱིས་ད་ལྟ་མངལ་དུ་ག་རེ་ཟེར་དགོས་རེད། ད་མངལ་དུ་འཇུག་མ་ཐག་པ། ཨ་ནི་མངལ་ནས་བཙས་མ་ཐག་པ་དེ་བཞག་རྒྱུ་ཡོད་མ་རེད། མངལ་དུ་ཉིང་མཚམས་སྦྱར་མ་ཐག་པ་དེ་བཞག་དགོས་རེད་གསུང་ཡ་སོགས་དེ་འདྲས་ཅིག་ང་རང་གི་གོ་ཐོས་དེ་འདྲས་བྱུང་སོང་། དེ་ཡིན་ན་ཨ་ནི་དེ་འདྲའི་བྱིས་པ་ད་ལྟ་མངལ་དུ་ཡོད་པའི་གནས་སྐབས་ལ་རིག་པ་ཡོད་པ་དེ་ག་འདྲས་སེ་ཧ་གོ་ཐུབ་ཀྱི་རེད་ཟེར་དེ་འདྲའི་བཀའ་འདྲི་གཉིས་ཅིག་ཡོད། རྒན་ལགས་ཐུགས་རྗེ་ཆེ། འོ་ལགས་སོ། རྒན་རང་ད་ལྟ་དྲན་པའི་དཔེ་དེ་དང་པོ་དེ་དེ་རེད་བ་ལ། དྲན་པའི་དཔེ་དེ་ལ། དྲན་མ་དྲན་ཟེར་ཡ་དེ་ད་ག་འདྲས་ཟེར་ནས་དྲན་པ་ཡག་ཐུབ་ཀྱི་རེད། འོ་རེད་རེད་རེད། ད་དྲན་མཁན་མང་པོ་བྱུང་ཤག་ཟེར་ཡ་དེ་དེ་འདྲའི་དཔེ་མང་པོ་བཀོད་འདུག་བ། རེད་ལ། ད་ང་ཚོ་ང་རའི་བསམ་ཚུལ་བྱས་ན་ད་དེང་སང་གི་དུས་སྐབས་བཟོ་འདྲ་བ་ལ་ཡིན་ན་སྐྱེ་བ་སྔ་མ་སྒྲུབ་བྱེད་ཀྱི་རིགས་པ་དེ་ཡག་ཤོས་ག་རེ་འཁེལ་དགོས་ཟེར་ན། ད་སྤྱིར་བཏང་དྲན་པའི་དཔེ་དེ་བཀོད་ཡ་རང་རེད་ཤག་ཟེར། གཞན་མ་གཏོགས་ཉེར་ལེན་སྔོན་སོང་དང་རིགས་འདྲ་སྔོན་སོང་ཟེར་ཡ་ཟེར་མོ་དེ་ཚོ་གི་ཐད་ཀར་གྱི་སྒྲུབ་དགོས་ན་དེང་སང་ཡིན་ན་ད་ཁག་པོ་ཡོད་རེད་བ། དེ་ཡིན་དུས་སྐྱེ་བ་སྔ་མ་དྲན་མཁན་དེ་འདྲས་འདི་འདྲས་འདུག་ཟེར། ད་དྲན་མཁན་དེ་འདྲས་དེ་འདྲས་ཡོད་རེད། དྲན་མཁན་དེ་ཚོ་ཡང་དཔེར་ན་ད་ད་གིན་ཁོ་རང་གིས་ཞུས་སོང་བ། ཆོས་ཉིད་ཀྱི་རེད་ལབ་ན་དེ་སྐྱོན་ག་རེ་རེད་ཟེར་གི་གསུངས་སོང་བ། ད་ཆོས་ཉིད་ཡིན་པ་ཡིན་ན་འགའ་ཞིག་ལ་དྲན་འགའ་ཞིག་ལ་མི་དྲན་པ་དེ་མ་རྩ་ཡོང་དེ་ཡོང་ཡ་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། འགའ་ཞིག་དྲན་འགའ་ཞིག་མི་དྲན་ཡ་དེ་ཡོང་ཡ་ཡོད་མ་རེད་ཟེར། ཆོས་ཉིད་ཡིན་ན། གཅིག་ནི་དེ་ཡིན། དེ་ཆོས་ཉིད་མ་རེད། དྲན་གི་རེད། ད་དྲན་ཡ་དེ་གི་དཔང་རྟགས་ག་རེ་བྱེད་ཐུབ་ཟེར་ན། དྲན་མཁན་དེ་ཚོ་ཡང་དཔེ་ཆུང་ཆུང་རེད་འདུག་བ། དཔེ་ངག་སྨྲ་ཤེས་པ་རྩ་ནས་ལོ་7་8་མན་ཆད་མང་ཆེ་ཤོས་དྲན་མཁན་དེ་འདྲ་རེད་འདུག་བ། ད་དེ་ཚོ་གི་དཔེ་ད་དཔེ་གཡོ་སྒྱུ་ལ་སོགས་པ་དེ་འདྲས་མ་རེད། མ་དྲན་པ་བྱས་བྱས་ཁོ་རང་སྔོན་མ་སྐྱེ་ས་གི་པ་ཕ་ལ་རེད། དེ་ཚོ་དངོས་སུ་གི་དཔེ་དཔང་རྟགས་བྱས་བྱས་བཤད་ཡོང་འདུག་བ། དཔང་རྟགས་བྱས་བཤད་ཡོང་འདུག་བ། ཡིན་ན། ཤེས་ཡོང་གི་རེད། དེ་ཡིན་དུས་དེ་གི་དཔང་རྟགས་བྱེད་ཐུབ་ཀྱི་རེད། ཡིན་ན་ཚན་རིག་པ་གི་དེ་ད་གིན་ཁོ་རང་གསུངས་སོང་བ། དེ་བཤད་ཡིན་ན་ཚན་རིག་པ་ཁས་ལེན་གྱི་རེད་ཟེར་ན། ཚན་རིག་པ་གི་དེ་དཔང་རྟགས་བྱེད་ཡ་ཁས་ལེན་གྱི་ཡོད་མ་རེད། དེ་ང་ཚོའི་ངོས་ནས་བཤད་པ་ཡིན་ན་དེ་སྒྲུབ་བྱེད་རིགས་པ་ཡག་ཤོས་ཆགས་བསྡད་ཡོད་རེད་ཟེར་གྱི། ད་ལྟ་མངལ་དུ་ཉིང་མཚམས་སྦྱར་བ་ལ་བྱིས་པ་དེ་ལ་རིག་པ་ཡོད་པ་དེ་ག་འདྲས་ཧ་གོ་ཐུབ་ཀྱི་རེད་དེ་ཅི་ཡིན་གྱི། ག་རེ་ཟེར་ན་བྱིས་པ་ག་རེ་ཟེར་ན་སྐྱེས་མ་ཐག་པ་ཟེར་དེ་ཁྱེད་རང་གིས་གོ་བཞག་རེད་ཟེར་ན། མའི་མངལ་ལ་ཉིང་མཚམས་སྦྱར་མ་ཐག་པ་དེར་བཞག་ཡིན་གསུངས་པ་རེད་བ། ཨོ་ཡིན་ལ། བཙས་མ་ཐག་པ་ཟེར་དུས་ཨ་མའི་ཁོག་པ་ནང་ནས་མར་སྐྱེས་མ་ཐག་པ་དེ་ལ་བཞག་གི་ཡིན། ཨོ་ཡིན། ད་དཔེ་ཆ་བཞག་ན་ཆོས་ཅན་ར་ཞིག་བཀོད་རྗེས་ཨ་ནི་བྱིས་པ་སྐྱེས་མ་ཐག་པ་ཆོས་ཅན། རང་གི་རིག་པ་སྔོན་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ལབ་དུས་ཙམ་པ། དེའི་རྩོད་གཞི་ཆོས་ཅན་དེ་རྟོགས་མཁན་དེ་ལ་ཡ་ཨ་ནི་མངོན་ཤེས་ཡོད་རྒྱུ་བཞག་དགོས་རེད་ད། ཨོ་དགོས་མ་རེད། འོ་ན་དེའི་ག་རེ་ཟེར་ན་རིག་པ་དེ་ཨ་མའི་ཁོག་པ་ལ་ཡ་ཉིང་མཚམས་སྦྱར་བ་དེ་ག་འདྲས་ཧ་གོ་དགོས་རེད་ད། མངོན་ཤེས་རྟགས་ཡིན་ན་དགོས་མ། འོ་ན་ག་འདྲས་ཧ་གོ་ག་རེ་ཟེར་ན་གཅིག་ནས་དཔེར་ན། སྦྱར་མ་ཐག་པ་དེ་རེད་ད། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་འགྲུབ་ཐུབ་ཀྱི་རེད་དེ། ག་འདྲས་འགྲུབ་ཀྱི་རེད་ད། དེ་མངོན་ཤེས་དགོས་མ་རེད་ད། ད་དེ་མངོན་ཤེས་དགོས་མ་རེད། དེའི་གནས་སྐབས་སུ་རིག་པ་ཡོད་པ་དེ་ང་ཚོ་གཅིག་ནས་མངོན་ཤེས་ཡོད་མཁན་དུ་ཤེས་པ་ཞིག་དེ་མིན་པའི་གང་ཟག་ག་རེ་ཟེར་ན་དངོས་སྟོབས་རྟགས་ལ་བརྟེན་འགྲུབ་ཐུབ་ཀྱི་རེད། དངོས་སྟོབས་རྟགས་ལ་བརྟེན་འགྲུབ་ཐུབ་ཀྱི་རེད་ཟེར་གྱི་ཡོད། རྒན། དེ་ག་འདྲས་འགྲུབ་ཀྱི་རེད། གཅིག་གྲུབ་ན་ད། དྲི་བ་གཅིག་དེ་ག་འདྲས་འགྲུབ་ཀྱི་རེད་རྒན། གཅིག་གསུངས་དང་། དཔེ་ཆ་བཞག་ན་རྣམ་ཤེས་དེ་ཨ་མའི་ཁོག་པ་ལ་ཡ་ཉིང་མཚམས་སྦྱར་མ་ཐག་པ་དེ་མངོན་ཤེས་ལྟ་བུ་ལ་མ་ལྟོས་པ་ཕྱི་རོལ་གྱི་རྟགས་དང་དེ་འདྲ་གང་ཡང་ཡོད་མ་རེད། རྟགས་ག་འདྲས་བྱས་གྲུབ་དགོས་རེད། དཔེར་ན་སྦྱར་མ་ཐག་པ་འགྲུབ་ཆོག་འགྲུབ་དགོས་རེད། དེ་དཔེ་འཇོག་འགྲུབ་རེད། ད་དེ་འདྲས་འགྲུབ་ཆོག་རེད་ད། ད་ལྟ་ང་ཚོ་དེ་རིང་གི་རིག་པ་ཅིག་འདུག་བ། དེ་རིང་གི་རིག་པ་དེ་རྒྱུ་སྔ་མ་ཁ་སང་གི་རིག་པ་ཡོད་པ་ཅིག་འགྲུབ་ཐུབ་ཀྱི་རེད་བ། འགྲུབ་ཐུབ་ཀྱི་རེད་མ་རེད། དེ་ད་དེ་འགྲུབ་ཐུབ་ཀྱི་རེད་བ། དེ་འགྲུབ་ཐུབ་ཀྱི་རེད་བ། དེ་རིག་པས་འགྲུབ་ཐུབ་ཀྱི་རེད་མ་རེད། དེ་རིག་པས་འགྲུབ་ཐུབ་ཀྱི་རེད་བ། དེ་འགྲུབ་དུས་ཁ་སང་གི་རིག་པ་དེ་སྔ་མ་རིག་པ་ཁ་སང་ཁེ་ཉིན་ང་རིག་པ་འགྲུབ་ཆོག་གི་རེད། དེ་འདྲའི་གྲས་ཅིག་ཟེར་ཏེ་ཡ་ཡ་ཡ་འགྲུབ་འདུག་སོ་སོ་སྐྱེས་མ་ཐག་པ་དེ་འདྲའི་དེ་འདྲའི་མ་རེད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 ། ད་དེ་རྩ་བ་ཉིད་ནས་མ་རེད། རྒན་ར་དེ་ རིག་པ་ཡིན་ན་རིག་པ་ཡིན་ན་ཁོ་རང་ཉེར་ལེན་བྱེད་པའི་རིག་པ་དེ་ངེས་པར་སྔོན་དུ་འགྲོ་དགོས་པ་ཡིན་ཙང་ཉེར་ལེན་སྔོན་སོང་གི་རྟགས་ཀྱི་རིག་པས་དེ་འགྲུབ་ཐུབ་ཀྱི་རེད། མ་རེད། རྒན་ར་བསམ་སྟངས་ལ། དཔེ་ཆ་བཞག་ན་ངའི་རྒྱུད་ལ་ཡ་ད་རེས་བུམ་འཛིན་མིག་ཤེས་སྐད་ཅིག་གཉིས་པ་སྐྱེས་སོང་། དེའི་སྔོན་ལ་ཡ་བུམ་འཛིན་མིག་ཤེས་སྐད་ཅིག་དང་པོ་ཡོད་པ་དེ་གྲུབ་ཐུབ་ཀྱི་རེད། ད་དཔེ་ཆ་བཞག་ན་ད་ལྟ་སྨན་ལ་ཉིང་མཚམས་སྦྱར་བྱས་རྣམ་ཤེས་དེ་ཡང་ཤིན་ཏུ་ལྐོག་གྱུར་གྱི་གནས་ལྟ་བུ་ཅིག་ཆགས་བྱས། དེ་ལ་བརྟེན་བྱས་དེ་ག་འདྲས་གྲུབ་དགོས་ལབ་དུས་ཙམ་པ་ད་ལྟ་ཕྱི་མ་དེ་གྲུབ་རྒྱུ་རེད་ད་རྒན་ལགས། རྣམ་ཤེས་དེ་ཤིན་ཏུ་ལྐོག་གྱུར་རྩ་བ་ཉིད་ནས་མ་རེད་ད། སྐྱེས་མ་ཐག་གི་རྣམ་ཤེས་དེ་ཤིན་ཏུ་ལྐོག་གྱུར་རྩ་བ་ཉིད་ནས་མ་རེད། ངས་ཤིན་ཏུ་ལྐོག་གྱུར་རེད་ཟེར། ཤིན་ཏུ་ལྐོག་གྱུར་མ་རེད་མ་རེད་མ་རེད། རྩ་བ་ཉིད་ནས་མ་རེད། གནས་ཅུང་ཟད་ལྐོག་གྱུར་ཆགས་ཏེ་ཅུང་ཟད་ལྐོག་གྱུར་ཆགས་ཏེ་དེ་མངོན་མཐོ་རིགས་རྟགས་ལ་བརྟེན་གྲུབ་ཐུབ་ཀྱི་རེད། གནས་དུས་ཙམ་པ། རྒན་ང་དྲི་བ་ཅིག་ཡོད་དེ། རྒན་རང་ད་ཅི་དེ་ཟེར་ལབ་སོང་ང་། ཨ་ནི་ཆོས་དེའི་འདོགས་བྱེད་ཀྱི་རྒྱུ་ཁྱད་པར་ཅན་པ་ལ་ཨ་ནི་ཕན་གནོད་བྱེད་ཀྱི་མ་རེད། དཔེར་ན་ཨ་ནི་མི་ཡི་སྐྱེ་བ་འཕེན་བྱེད་དགེ་བའི་ལས་ཀྱི་ཀུན་སློང་དུ་གྱུར་པའི་གང་ཟག་བདག་འཛིན་དེ་ལ་གནོད་ན། མི་ཡི་སྐྱེ་བ་འཕེན་བྱེད་ལས་ལ་གནོད་ཀྱི་མ་རེད་ཟེར་ལབ་སོང་ང་། དེ་ཡིན་དུས་དེ་འདྲ་བདག་མེད་རྟོགས་པའི་ཤེས་རབ་དེས་མི་ཡི་སྐྱེ་བ་འཕེན་བྱེད་ལས་དེའི་རྣམ་སྨིན་གྱི་འབྲས་བུ་ལ་གནོད་ཀྱི་རེད་དམ་མ་རེད་ཟེར་དྲི་བ་གཅིག་ཡིན། དེ་ནས་ཁོང་ཁྲོ་གི་ད་ལྟ་དགེ་རྩ་འཇོག་ཚུལ་དེ་ལ་ཨ་ནི་ག་རེ་གསུངས་པ་རེད་ཟེར་ན། རྣམ་སྨིན་ལ་འབྲས་བུ་ལ་གནོད་ཚུལ་ལ་བཤད་འདུག་བ་ཟེར། དེ་ཁོ་ངོ་བོ་ལ་གནོད་ཚུལ་བཤད་མི་འདུག་བ། དེ་གཉིས་དེ་ག་འདྲ་ག་འདྲ་ཡིན་ཟེར། དེ་ཕན་གནོད་བྱེད་སྟངས་ལོགས་ཀ་ཡིན་ཟེར་ཡིན། ད་ང་རང་གི་བསམ་ཚུལ་ལོགས་ཀ་རེད་ཟེར། དེ་གནོད་སྟངས་ལོགས་ཀ་ཡིན་ཟེར། ད་ལྟ་དངོས་ཀྱི་ལན་རྒྱག་གི། ལོགས་ཀ་ཡིན་ཟེར། དཔེར་ན་བདག་མེད་རྟོགས་པའི་ཤེས་རབ་ཀྱིས་བདག་འཛིན་ལ་གནོད་ཟེར་ཡ་དེ་དང་། ཟེར་གི་མེད་ཟེར་གི་མེད་རྒན། ཕལ་ཆེར་དགེ་བའི་ལ་གནོད་མ་རེད་ཟེར་ཡ་དེ་དང་། མི་དགེ་རྣམ་སྨིན་ཕུང་པོ་ལ་མི་དགེ། རྣམ་སྨིན་ཕུང་པོ་དེ་ལ་གནོད་འོང་དུས་དེའི་འཕེན་བྱེད་ཀྱི་ལས་དེ་ལ་གནོད་དང་མི་གནོད་ཟེར་ཡ་ཅིག་གསུངས་འདུག་བ། དེ་གནོད་སྟངས་ལོགས་ཀ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། དུས་ཚོད་ཟིན་སོང་། ལགས་སོ། བློ་བཟང་སྙན་གྲགས་ལགས། ཐུགས་རྗེ་ཆེ། ཁྱེད་རང་དཔྱད་རྩོམ་དེ་ཡག་པོ་འདུག་ལ། ཁྱེད་རང་དེའི་ནང་དེ་ག་ལ་ད་ཅིག་སྐྱེ་བ་སྔ་མ་གྲུབ་པའི་རིགས་པ་མང་པོ་ཅིག་གསུངས་འདུག་དེ་ནས་ཅིག་རིགས་འདྲ་སྔོན་སོང་། ཉེར་ལེན་སྔོན་སོང་། གོམས་པ་སྔོན་སོང་། མྱོང་བ་སྔོན་སོང་། ཤེས་བྱ་སྔོན་སོང་། དེ་འདྲས་ཀྱི་ད་རིགས་པ་མང་པོ་ཅིག་ཚང་མ་ལོ་ཚོའི་ཕྱོགས་བསྡུས་བྱས་རིགས་པ་གསལ་པོ་ཞེ་དྲག་འདུག་གང་ག་གོ་བ་བདེ་པོ་ཞེ་དྲག་སྐྱེ་བ་སྔ་ཕྱི་གྲུབ་པའི་རིགས་པའི་ཁུངས་ལ་འདི་ཚོ་དཔྱད་གཞི་བྱས་བྱས། སྐབས་འདི་ཁྱབ་བྱེད་ཀྱི་རིགས་པ་ཟེར་ཏེ་ཁྱད་པར་བྱ་དགོས་ས་དེ་ད་དགྲ་བཅོམ་ཐ་མའི་སེམས་འབའ་ཞིག་གཅོད་པའི་ཆེད་དུ་འདྲ་བ་དེ་རེད་མི་འདུག་གསུངས་བྱས། ཁོ་རང་གིས་ད་གཙོ་བོ་དེ་འདྲ་གསུང་གི་འདུག་ད་གཙོ་བོ་དེ་མཐར་ཐུག་ཐེག་པ་གསུམ་དུ་འདུས་པའི་ལུགས་གཅིག་པོ་བཅད་པའི་ཆེད་དུ་དེ་ང་རེད་མི་འདུག་ཟེར་ཏེ། ཀ་མ་ལ་ཅི་ད་དུང་མང་པོ་ཅིག་གཞུང་བལྟས་པ་ཡིན་ན་དེ་ཡིན་ཙང་ཡོད་ག་ལ་ཅི། དེ་འདྲས་ཀྱི་ད་སྲིད་པ་གྲོགས་སུ་ཡོད་པའི་བདེ་བ་ཐོབ་པར་འདོད་པ་དང་སྡུག་བསྔལ་དོར་བར་འདོད་པའི་སྲིད་པ་གྲོགས་སུ་ཡོད་པའི་རིགས་པ་ཡིན་ན། ད་རིགས་པ་རིགས་འདྲ་ཕྱི་མ་མཚམས་སྦྱོར་ཡིན་པས་ད་དེ་ཁྱབ་ཀྱི་འདུག་བྱས་བྱས། གཅིག་ནས་རིགས་པ་ཕྱི་མ་མཚམས་སྦྱོར་དང་རིགས་འདྲ་ཕྱི་མ་མཚམས་སྦྱོར། འོ་དེ་ཚོའི་ཁ་ཐུག་ལ་དེ་ནས་ཁོ་རང་ཁྱད་པར་ཡག་པོ་དཔྱད་བཞག་དེ་བཞིན་གྱི་ད་དེ་ཉིད་དེ་ནས་འདོགས་བྱེད་རྒྱུ་ཁྱད་པར་ཅན་ཟེར་མཁན་དེ་ཚོ་ལ་དངོས་རྒྱུ་ཡིན་དགོས་ཀྱི་མི་འདུག་རྟེན་འབྲེལ་ཡན་ལག་12། སྔ་མ་སྔ་མ་ཕྱི་མ་ཕྱི་མ་འདོགས་བྱེད་རྒྱུ་ཁྱད་པར་ཅན་རེད་འདུག་དེ་དངོས་རྒྱུ་དགོས་ཀྱི་མི་འདུག་སྔོན་གྱི་སེམས་པའི་ལས་དེ་ད་ལྟ་རྣམ་ཤེས་གནས་པའི་རྒྱུ་རེད། དེ་ཡང་ནི་འདོགས་བྱེད་རྒྱུ་ཁྱད་པར་ཅན་རེད་བཞག་དེ་ཡིན་ཙང་དངོས་རྒྱུ་ཡིན་དགོས་ཀྱི་མི་འདུག་ཉེར་ལེན་ཡང་ཡིན་དགོས་ཀྱི་མི་འདུག་བདག་རྐྱེན་ཁྱད་པར་ཅན་ཟེར་མཁན་དེ་གསུངས་བཞག་འོ་དེ་འདྲའི་བྱས་བྱས་དེ་ཚོ་ཁ་ཐུག་ལ་གསལ་པོ་ཞེ་དྲག་འདུག་དཔེ་མི་སྲིད་ཡག་པོ་ཞེ་དྲག་འདུག་ཨ་ནི་ལྷག་ཏུ་ང་རང་ཚོ་འདི་དཔྱད་རྩོམ་གྱི་ད་མགོ་མཇུག་གང་ག་ལ་དེ་བྱེད་པོ་འདུག་ལ། ལྷག་དོན་འདི་ནང་ནས་ཀྱི་ལུང་གང་ལས་བཏུས་པ་དེ་ལུང་ཁུངས་དེ་ཚོ་གསལ་པོ་ཞེ་དྲག་ཡོད་ལ་བྱ་བྱས་བྱས། དེ་ཚོ་དེང་སང་གི་ད་དཔྱད་རྩོམ་བྲི་སྟངས་ཀྱི་རྣམ་པ་ཡང་མངོན་གསལ་དོད་ཤོས་ལ་གཅིག་རེད་བ། འོ་དེ་ཚོ་རེད། དེ་ཙང་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་ཨ་ནི་དཔྱད་གླེང་དེ་ཚོ་ཡག་པོ་ཞེ་དྲག་གནང་སོང་། དཔྱད་གླེང་བྱེད་སྟངས་འདྲ་པོ་དེ་ཡང་ཅིག་མགོ་ནས་ཅིག་ད་ཁ་བྱང་གདམ་དགོས་པའི་རྒྱུ་མཚན། ཨ་ནི་ད་ཆའི་གཙོ་བོ་གཞུང་དོན་ནང་དོན་གནད་བསྡུས། ཨ་ནི་ཅིག་ས་བཅད་མར་བཀྲམ་ནས་ནང་དོན་གཙོ་བོ་དཀའ་གནད་ག་རེ་ག་རེ་གཏན་ལ་ཕབ་ཡོད་པ་འདྲ་པོ་དེ་མར་བཤད། དེ་མ་གཏོགས་པའི་དཔྱད་རྩོམ་ཨ་ནི་མར་ཀློག་ལ་སོགས་པ་དེ་འདྲ་བྱེད་མ་དགོས་པ་བྱས། ཨ་ནི་དཔྱད་གླེང་བྱེད་སྟངས་འདྲ་པོ་དེ་ཧ་ཅང་རྣམ་པ་སྙིང་རྗེ་པོ་ཞེ་དྲག་འདུག་ཕལ་ཆེར་ཚང་མ་ལ་དེ་འདྲའི་འདྲ་པོ་ཅིག་ཐོག་ལ་འགྲོ་གི་ཡིན་ན། ཨ་ནི་དཔྱད་རྩོམ་གྱི་བགྲོ་གླེང་གི་རྣམ་པ་འདྲ་པོ་ཅིག་གསལ་པོ་དོན་གཉེར་ར་ཅིག་ཡག་པོ་ཞེ་དྲག་འདུག་བསམ་གི། ཨ་ནི་ད་ལྟ་རྣམ་པ་ཚོས་དྲི་བ་མང་པོ་ཞེ་དྲག་བཀོད་སོང་། ཚ་དྲོད་རེད། དེ་བཞིན་གྱི་ཅིག་ད་རྒན་གྲགས་པ་རེད། དེ་བཞིན་གྱི་ཅིག་ད་ཁོ་རང་ཚོས་ད་ལྟ་དེ་དྲན་པ་བློ་གྲོས་ཁོང་ཚོ་དཔེ་མི་སྲིད་ཡག་པོ་ཞེ་དྲག་བཀོད་སོང་། རིགས་པ་ཡག་པོ་ཞེ་དྲག་བཀོད། དེ་ཚོའི་ནང་ནས་གོ་རྒྱུ་གལ་ཆེན་པོ་ཞེ་པོ་འདུག་དེའི་ནང་ནས་ཀྱང་ད་དུང་ང་རང་ལ་དོགས་པ་ཟ་ས་འདྲ་བ་ཅིག་ལ། སྐྱེ་བ་སྔ་ཕྱི་གྲུབ་པའི་དེའི་རིགས་པ་དེ། ཆོས་ཅན་དེ་བྱས་ཙང་ཀ་ད་དེ་ལ་ཁོ་རང་ཚོ་དོགས་གནས་མང་པོ་ཞིག་བྱས་སོང་ང་། དེ་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་དེ་རེད། ད་མངལ་ནས་སྐྱེས་མ་ཐག་པ་རིགས་པ་དེ་ཆོས་ཅན་བཟུང་དགོས་ཀྱི་རེད་ཟེར་བྱས། མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིགས་པ་དེ་ཨ་ནི་ག་འདྲས་བྱས་ནས་གཅིག་ནས་ད་མངོན་ཤེས་རྟོགས་དགོས་རེད་པས། ག་འདྲས་རྟོགས་དགོས་རེད་བ། ཡེ་ཤེས་བསྟན་འཛིན་གྱིས། གཅིག་ནས། གཉིས་ནས་མངལ་དུ་ཉིང་མཚམས་སྦྱར་མ་ཐག་པའི་རིགས་པ་དེ་ལ་ཨ་ནི་འབྱུང་རྔུབ་དབང་པོ་བློ་དག་གིས་ཟེར་དུས་ག་ལ་དབུགས་འབྱུང་རྔུབ་ལ་སོགས་པ། ཨ་ནི་སྐབས་འདིར་དབུགས་འབྱུང་རྔུབ་སྲོག་ཅན་ཡིན་པའི་ཕྱིར་ཟེར་དུས་མངལ་དུ་ཉིང་མཚམས་སྦྱར་མ་ཐག་པ་དེ་ལ་ཨ་ནི་དབུགས་འབྱུང་རྔུབ་སྲོག་ཅན་ལ་སོགས་པ་དེ་ཚོ་ཡོད་མ་རེད་བ། བློའི་དབྱེ་བ་ལ་དབུགས་འབྱུང་རྔུབ་སྲོག་ཅན་དེ་ཚོ་གང་ག་ཡོད་མ་རེད་བ། ད་མངལ་ནས་མར་ཕྱི་རོལ་དུ་བཙས་མ་ཐག་པའི་རིགས་པ་ཆོས་ཅན་བཞག་པ་ཡིན་ན། དེ་ཆོས་ཅན་གྲུབ་པ་ཡིན་ན་དེའི་རིགས་འདྲ་སྔ་མ་དང་དེའི་དེ་ནས་དབུགས་སྔ་མ། རིགས་འདྲ་སྔ་མ་དང་ཨ་ནི་བློའི་དབྱེ་བ་ལ་སོགས་པ་དེ་ཚོ་སྔ་མ་དེ་ཨ་ནི་མ་ཡི་མངལ་ལ་ཡོད་རེད། དེ་སྔ་མ་དེ་སྐྱེ་བ་སྔ་མའི་རིགས་པ་ཅང་རེད་མི་འདུག་དེའི་རིགས་འདྲ་སྔ་མ་ལ་སྐྱེ་བ་སྔ་མའི་རིགས་པ་ཡིན་དགོས་མི་འདུག་དེ་གྲུབ་ན་སྐྱེ་བ་སྔ་མ་གྲུབ་པའི་ཡང་ཁྱབ་ཀྱི་རེད་པས་བྱས་བྱས་དོགས་གནས་ཆེན་པོ་བྱས་མཐོང་སྟེ། ང་རང་དེ་དོགས་པ་ཆེན་པོ་ཅིག་སྐྱེས་སོང་། ད་དྲི་བ་ཞུ་དགོས་ཉེན་འདུག་དེ་དུས་ཚོད་མི་འདུག་ཐུགས་རྗེ་ཆེ།